བོད་དེ་ངའི་ངོས་ནས་བཤད་ན་ང་ས་ཕྱོགས་ག་པར་སླེབས་པ་ཡིན་ནའི་ལས། བོད་དེ་ངའི་ཨ་ནི་ག་རེ་ཟེར་ན་ལོག་ས་ཞིག་རེད་བསམ་གི། ང་རའི་གི་ལོག་ས་ཞིག། ངའི་མིང་ལ་བསྟན་འཛིན་ཕུན་ཚོགས་ཟེར་གྱི་ཡོད། གཅིག་ལྷོ་ཁ་ཆུ་གསུམ་གྱི་ནི་དེ་འདྲའི་གི་དཔལ་ཡུལ་ཅིག་གི་ལུང་པ་དེ་འདྲའི་ཅིག་ནས་རི་མོ་བྲིས་མཁན་གྱི་ཁྱིམ་རྒྱུད་ཅིག་ནང་ལ་འཚར་ལོངས་ཡོང་མཁན་གྱི་ཨ་ནི་བུ་ཕྲུག་ཞིག་ཡིན། ག་རེ་ཟེར་ན་ཆུང་དུས་ནས་ཁྱིམ་ཚང་ག་རེ་རི་མོ་བྲིས་མཁན་གྱི་ཁྱིམ་རྒྱུད་དེ་འདྲ་ཅིག་ནང་ལོགས་འཚར་ལོངས་ཡོང་བ། ཁྱིམ་རྒྱུད་འདི་ནང་ལོགས་ལ་ཁྱིམ་ཚང་དེའི་ནང་ལོགས་ལ་ག་རེ་ཟེར་ན་རི་མོ་གི་བྲིས་མཁན་གྱི་སློབ་གྲྭ་དང་དེ་འདྲ་མང་པོ་ཡོད་རེད། སོ་སོའི་གི་འཚོ་བའི་གི་ཁོར་ཡུག་ནང་ལོགས་ལ་རི་མོ་བྲིས་མཁན་དེ་འདྲ་མང་པོ་མཐོང་བསྡད་དུས་ཙམ་པ། ཨ་ནི་སོ་སོའི་གི་རི་མོ་ལ་བྲིས་རྒྱུ་དགའ་པོ་བྱས། རྒྱུ་མཚན་གཅིག་ངོས་ནས་བཤད་ན། སློབ་མ་གསོ་སྐྱོང་བྱེད་ཡ་དེ་རྦད་དེ་ཧ་ཅང་གི་གལ་ཆེན་པོ་རེད་ལ། ག་རེ་ཟེར་ན། མི་རིགས་དེའི་རིག་གནས་དེ་ག་རེ་ཟེར་ན། སྤྱི་ཚོགས་འདིའི་སྒང་ལ་ཡག་པོ་བྱས་གནས་ཐུབ་ཡ་དེ་ལ་སློབ་གསོ་ཅིག་ལ་ཐུག་ཡོད་རེད། སློབ་གྲྭ་དེ་སྐྱོང་བའི་གི་དེའི་གི་རྨང་གཞིའི་ཐོག་དེ་ནས་ང་ཚོས་ག་རེ་ཟེར་ན། ང་རང་ཚོ་བོད་ཀྱི་ཐང་གའི་གི་རིག་གནས་དེ་ག་རེ་ཟེར་ན་ཕྱི་ལོགས་ལ་ག་འདྲས་བྱས་བརྡ་ཁྱབ་བཏང་དགོས་ཀྱི་འདུག་བརྡ་ཁྱབ་བཏང་ཡག་གི་གར་སྟེགས་ག་འདྲས་ཅིག་བསྐྲུན་དགོས་ཀྱི་ཡོད་རེད། འདི་ཧ་ཅང་གལ་ཆེན་པོ་རེད། ཨ་ནི་ཐང་ག་ང་རའི་ངོས་ནས་བཤད་པ་ཡིན་ན་ཐང་ག་ཟེར་དེ་ག་རེ་ཟེར་ན། འགན་འཁྲི་ཅིག་བྱས། འགན་འཁྲི་དེ་ཡིན་པས་མ་ཚད་ག་རེ་ཟེར་ན་ང་རའི་གི་མི་ཚེའི་ནང་ལོགས་ཆ་བཞག་ན་ཨ་ནི་མེད་དུ་མི་རུང་བ་དེ་འདྲ་ཞིག་རེད་ཤག།